ཧེ་ལོ། རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་མོ་ཡིན་ཤག་རེད། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་འདི་རོ་ཞིག་ཡིན་ལབ་ན། ཨ་ནི་རེན་ཌམ་བི་ལོག་རོ་རེད་ར། དཔེ་བྲོ་བ་ཆེན་པོ་རེད། ཁ་ལོར་ད་ཧོབ་སྒང་ལ་བཟོས་རྒྱུ་རོ་རེད་ར། ཨ་ནི་གཅིག་སྒང་ལ་ང་ཚོ་དགོང་དག་ཁ་ལག་ཟ་ས་ནས་བཟོས་རྒྱུ་ར་ཚང་མ། རེད། ད་དེ་རིང་གྲ་སྒྲིག་རོ་ཅི་ཡོད་མ་རེད་ད། གྲ་སྒྲིག་རོ་ཅི་ཡོད་མ་རེད། ད་བརྙན་ཐུང་བཟོས་ཀྱི་འདི་རོ་གཅིག་དམིགས་ཡུལ་རོ་གལ་མེད་ད་ར། ཐོབ་ག་ལ་ནི་འབྲེལ་གྱི་ལས་ཀ་འགྲོ་བྱེད་ནི། ཨ་འདྲི་རོ་ཅི་དོ་གཅིག་ཐོབ་དང་སེམས་མ་ནི་ཤ་རེ་ཅོ། ཨོ་ད་འདི་གཅིག་བཟོས་ནས་ར་སྙིང་རྗེ། རྣམ་པ་ཚོ་འདི་སྤྲོ་བོ་འགྲོ་འབྱུང་གི་རེད་བསམ་སོང་དོ། འོ་འདི་གས་ནི་ད་ག་ས་ད་བརྙན་ཐུང་འགྲོ་ཅིག་ལེན་བྱ་ཡིན་ར། སྙིང་རྗེ་མོ་ཡོད་ད། ལཱས་ལ་ཕར་ཅིག་སྙིང་རྗེ་མོ་འགྲོ་ཆགས་སོང་ར། འདི་གས་ནི་རྣམ་པ་ཚོ་བརྙན་ཐུང་མགོ་ནས་བྱས་ནས་ཨ་ནི་མཐའ་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། ཨ་ནི་འདི་ནང་ལོགས་ནས་ད་རྣམ་པ་ཚོ་གས་ནི་ཅིག་འདི་ནང་ལ་ད་ཅིག་འབྲེལ་ང་གཉིས་ཀྱི་ཀ་མེན་འདི་ནང་བྲིས་རོགས་ཅིག་ལ་འདི་ཁ་ཤས་ཅིག་ཡོད་རེད། འདི་ག་རྣམ་པ་ཚོ་གི་སོ་སོ་གི་ཅིག་ཧ་གོ་འཇོག་འགྲོ་དང་ཅིག་རྣམ་པ་ཚོ་ངོས་ནས་ཡང་ཅིག་ས་ཇེ་ཤན་འགྲོ་ལ་ས་ཇེ་ཤན་ལ་ས་ཇེ་ཤན་རེད། ས་ཇེ་ཤན་འགྲོ་རེད། སོ་སོ་གི་ཨ་ནི་ཅིག་བསམ་ཚུལ་འགྲོ་ཡོད་ན་ར་ཨ་ནི་མཆན་བསྐུར་རོགས་ཅིག་ལ་ཡིན། ད་དབྱིན་ཇིའི་ཚིག་དེ་ཞེ་དྲག་ཞེ་དྲག་བེད་སྤྱོད་བཏང་ཡ་མི་འདུག་ད་འོ་ཡ་ཞེ་དྲག་ཞུ་འདུག་དེང་སང་། དེང་སང་དྲ་ཐོག་གི་དགེ་རྒན་མང་པོ་འདུག་ཡ། འོང་འདི་གི་འདུག་ཞེ་དྲག་ཞུ་འདུག་ལ་ཡ་ཅིག་རྩེད་མོ་རྩེ་ཡིན་ར། འོང་འདི་གི་རྩེད་མོ་རྩེ་ཡིན། ངས་རྩེད་མོ་རྩེ་ཡིན་ལ་སོ། འོང་འདི་གི་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཆན་བསྐུར་རོགས་ཅིག་ལ་ཡིན། ལགས་སོ། ཨ་ནི་བརྙན་ཐུང་སྤྲོ་པོ་བྱུང་བའི་རེ་བ་ཡོད། མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་འབྲེལ། ལགས་སོ། ཨ་ནི་གཞན་པ་ལ་འགྲོ་མེད་ར། ཨ་ནི་འདི་ལ་ཡང་དུས་ཚོད་འདི་རིང་པོ་རོ་ཡོད་མ་ར། ཨ་ནི་རྣམ་པ་ཚོ་ཁོ་ཚོས་དུས་ཚོད་ཏིས་ཤིག་རིང་ག་ལ་ཨ་ནི་ང་ཚོ་བ་ཅིག་དུས་ཚོད་འདི་སྟོན་རོགས་བྱེད་ལ་བི་ཌི་ཡོ་དེ་ལ་མ་ར། དུས་ཚོད་ཏིས་ཤིག་རིང་ག་ལ་ཀ་མེན་བྲིས་རོགས་བྱེད། ཀ་མེན་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ལགས་སོ། རྣམ་པ་ཚོ་མཉམ་དུ་གཟིགས་ཡིན་ད། བའི། ཚང་མ་མ་བུད་རྨོ་མོ་ཁ་ཅིག་ཡོད་རྨོ་མོ། འབྲེལ་དེ་ད་ར་ད་ལ་ཕིང་བཟོས་ཡིན་ས་དོ། ད་ངས་ང་སི་ཊར་ཊིང་ནས་པར་རྒྱག་ར་མ་སོང་དྲན་པ་བརྗེད་ཤི་དོ། ད་ད་དེ་བྱེད་དེ་ར་ང་མཐོང་སོང་དེ། འབྲེལ་གྱི་དེ་ལ་ཕིང་། ལ་ཕིང་སེར་པོ་བཟོས་རེད་སང་ཉིན་དོ། འབྲེལ་ཆུ་ཚོད་སང་ཉིན་ཡོད་དྲུག་ལ་ཟ་ཡ། ཆུ་ཚོད་སང་ཉིན་ཡོད་དྲུག་ལ་ཟ། ཨང་དེ་སང་ཉིན་བཟོས་བསམ་ས་ད་རིང་། མིན་སྔར་ལ་ཝའི་འབྲེལ། གཉིས་ལ་ང་ཁ་ལག་ཟ་དུས་སྐབས་སུ་ཡ། པང་འཛིན་ཉག་ཤ་ཡིན་པ་ཆུ་ཚོད་གཉིས། གཅིག་ལ་ཨ་ལ། ཆ་ཁ་སི་ཉག་ཡིན་གྱི་ར་སྐམ་ཚེ་སྐམ་ཡ། ཨ་ཉག་ནི་ཤ་ཨ་ནི་རྗེས་ལ་ཨ་ནི་ངེད་ཀྱི་འདི་ཆེ་ཡིན་པ། ཆུ་ནང་བླུག་འཛིན་ཡིན་པ་ཞིག་ན་པེ། ཨ་ན་དེ་ཤ་རྫུན་མ་བཟོས་དེ་ཡ། ད་འདི་དགོང་དག་ཞལ་མཚན་གཅིག་ཨ་ལ། མཚན་གཅིག་ཞལ་ར། འདི་ར་ད། ལ་ཕིང་བཟོ་ཡ་གི་མེན་ག་གིར་འདིར་འདི་ར། ལ་ཕིང་བཟོ་ཡ་མེན་འདིར་ཡོད། འདི་ཁ་ཅིག་ལ་བ་ད་ང་དགོང་དག་ཞལ་ཁ་ཅིག་ང་ལས་ཀ་ཉུང་བ་ཐོན་ཡ་ཅིག་འདུག་ཨ་ལས། སང་ཉིན་ཡང་དུས་ཚོད་མང་པོ་སྒུག་དགོས་ར་ཡ། དུས་ཚོད་བཟོས་ད་ཚང་མ་ཡོང་སྒུག་དགོས་ར་ཡ། མ་སྒུག་པ་ཆེད་དུ་ཡ་ད་ད་རིང་དགོང་དག་དེ་ཤ་སང་ཉིན་ཡ་སང་ཉིན་ཆུ་ ནང་ལོགས་དཀར་པོ་པུ་ར་ནང་ལོགས་འཛུལ་འགྲོ་དཀར་པོ་ཚང་མ་ནང་ལོགས་འཛུལ་ཡ་ཆུ་ཚང་མ་མ་ཆུ་ལོགས་ཐོན་གྱི་ལས་ད་ཡ། ད་འདི་ཆུ་དེ་མ་ཤེས་ཟེར་བ་ལ་ཆོག་གོ་ད་འདི་ག་ལ་ག་སེ་ཏིས་འདུག་ད་ག་སེ་མིན་ན་ཀ་ལར་འགྲོ་ཡིན་ན་ཀ་ལར་འགྲོ་ར་ང་ཚོ་ད་ག་སེ་ལོ་ སང་ཉིན་ང་ཚོ་ལ་ཕིང་དམར་པོ་ཟ་གི། དམར་པོ་འགྲོ་སེ་མིན་ཚང་ཏོ་ཧ་ཐོ་ཡ། ཨ་ལས་ལས། ཨོ་དེ་སེའུ་བཟོས་པ་ཨ་དཀྲུག་དཀྲུག་ཡག་པོ་ཞིག་བཏང་། ཨ་བཟོས། ད་ལྟ་ང་ལ་ཡ་བཟོས་ག་ཅིག་ལག་ཆ་ད་ཡག་པོ་མེད་ར་ཡ། ད་ཡ་མོག་སང་ནང་ལ་འདི་ཕྱི་ར། མོག་སང་ནང་འདི་ཕྱི་ཨ་ནི། མོག་སང་ནང་ལ་ཀོ་ཊོན་རེ་རེ་འགྲོ་བྱས་ན་ར་གཏིང་ར་ཨ་ནི་འདི་ག་འདི་ཕྱི་ན་འགྲིག་འདུག་ད། ཡིན་ན་ང་འདི་བྱས་མེད་རེད། ལྕགས་ལ་བྱས་པ། ལྕགས་ཐ་རིང་ཡོད། འོ་ན་ཕྱི་ཤ། ད་དེ། ད་འདི་ཡོད་དེ་འདི་ག་ཅིག་དཀར་པོ་ཞིག་ད། མ་ཐོན་པ་དུ་བཙིར་དེ་འོ་ད། ད་འདི་བཟོས་ལ་འདི་དཀའ་ལས་ཁག་པོ་ཧོ་ཡ། རེད་ད་འདི་འདྲེར་འདི་ར་འདི། འདི་ག་རེ། འདི་ཤ་རྫུན་མ་ཤ་རྫུན་མ་བཟོས་འདི་ར་འདྲེ། ད་ལ་ཕིང་ཡོད། འདྲེར་རྗེས་མ་ང་ལ་ཕིང་འདི་དཔེ་ཡག་པོ་ཆགས་ན། བཟོས་ས་ད་ཡོད་མ་ར་དམིགས་བསལ་ཡག་པོ་རོ་ཆགས་སོ་ཅིག་མིན་ན། རྗེས་མ་མ་འོངས་པ་ཡང་གཙང་ཡས་ཀྱི་ཡང་འཆར་གཞི་རོ་ཅིག་འགྲིག་གི། འདྲེར་ལ་ཕིང་ར་ཡང་འདི། ང་ནི་ངོ་ཚ་ཡིན་ད། ཉི་མ་ཡིན་ན་ ངོ་གར་ཚ་བོ་རེད་ཀུ་མ་ནི་ཀུ་ཡོད་མ། འདྲེར། ཉི་མ་ལོ་ཆུང་ཆུང་ཟིག་དོ་ཡ་ཆུ་ལོ་དེ་མ་ལ་ཕིང་རོ་ཙོང་ཅིག་ཆ་ཡ་ངོ་ཚ་ཡི་དོ་ཡ་ཡིན་ཅི་ལས་ཀ་ཁ་ཆི་ནས་དེ་སི་ཡོ། ད་དེ་རིང་ཁ་སང་སོ་སོ་ཆེར་ཆེར་ཆེར་འགྲོ་ར་ངོ་ཚ་ནང་ལའོ་འདུག་གེ། ངོ་ནི་བར་ད་བྱེད་ཀྱི་ང་ངོ་ཚ་ཡིན་འདུག་ངོ་མ་ཚ་གི་རོ་ཆ་ཉི་མ་ང་ངོ་ཚ་སྐྱོན་དང་ངོ་ནི་ལན་ཆེ། དེ་ཟ་ང་རོ། ངོ་གར་ཚ་གོ་ཡོད་ར། ད་ཡོད་ས། ངོ་ཚ་གོ་ཡོད་མ་ར། ངས་ལ་ཕིང་བཟོས་ར་ཁྱོད་རང་བཙོང་ཁ་བཏང་གོ་ར་ཁྱོད་བཙོང་ཁ་འགྲོ་ཐུབ་ས་རེད་དེ། དེ་ད་དེ་དེ་རེད། ལ་ཕིང་ག་ཅི་ད་མེན་འདིར་ཤི་ཏོ། ཨ་ནི་རྣམ་པ་ཚོ་དེ་ལ་ཕིང་བཟོ་མ་ཤེས་ཀྱི་འདུག་ཟེར་ན་ཨ་ནི་འདི་ལ་ལྟ་རོགས་བྱེད། ཨ་ནི་ལ་ཕིང་ནམ་རྒྱུན་བཙོང་བསྡད་མཁན་དང་བཟོ་ཤེས་མཁན་དེ་ན་ཡོད་ན་ར་ཨ་ནི་རྣམ་པ་ཚོ་ང་ཚོ་ལ་ཨ་ནི་བཟོ་སྟངས་དེ་ག་རེ་ནོར་གི་ཡོད་མེད་དང་འོག་ལ་ཀ་མེན་ན་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་སྐུ་མཁྱེན། དེ་དང་ང་ཚོ་ལ་ཕིང་འབྲས་ཀྱི་ཞིམ་པོ་ད་བཟོས་འོད་ཟེར་གྱི་ཡག་པོ་བཟོས་ཟེར། སུ་མོ་གི་བཟོས་ར། བཟོས། སྲུ་མོ་ཤ་རྫུན་མ་བཟོས་ཤིང་མ་རེད། བི་སེ་ཤ་རྫུན་མ་དཔེ་ཡག་པོ་བཟོས་ད། སྲུ་མོ་ཡ་ལ་ཕིང་དཔེ་ཡག་པོ་བཟོས་ད། ང་ཧང་མ་ས་ང་ད་ཐེངས་དང་པོར་ད་ལོ། ཐེངས་དང་པོ་མིན་ཐེངས་གཉིས་པ་རུ་རེད་ཡ། ཐེངས་མ་དང་པོ་བྱེད་དུས་ང་ཡག་པོ་ཆ་ཤི་ཡ། ང་ཡ་དེ་པྲེག་ཊིས་ལེར་གི་ད་ཀུན་གྱི་ཀོ་ཀོ་རྫིག་ཡོད་འགྲོ་རྫིག་གི། དེ། གཙང་མ་གཙང་རྐྱང་བཟོ་ར་ད་ང་ད་ཤ་རྫུན་མ་ད་ཆ་ཐུབ་བྱས་དེ་ངས་ཤ་རྫུན་མ་ཆ་ཐུབ་མ་སོང་། བཙིར་ད་འདྲེ་ཚ་ཅི་བཙིར་ད། བཙིར་ད། དེ། གོ་རོ་འགྲོ་གི་འགྲོ། ད་ཡག་པོ་ཆགས་ཤིག་གི། དེ། ཡག་པོ་ཆགས་ཤིག་དཀར་པོ་འདི་ཡག་པོ་ལགས། ད་དུང་བཙིར་རེ་ཡོད། ད་དུང་བཙིར་རེ་ཡོད་ད། དེ་དོག་ལོ་འགྲོ་གི་འགྲོ། ཨོ་ཁེ། ཡིད་མཚོ། ད་ཡིད་མཚོ་བོ་ཅིག་ལས་ཀ་ཞུ་ཡོད། ད་ཡིད་མཚོ་དེ་ན་དགོང་དག་མ་ཉལ་སྔོན་ལ་ལས་ཀ་ག་རེ་ག་རེ་བྱེད་དགོས་རྒྱུ་ལས་ཀ་བྱེད་ཡ་ལོ་ཅོ་ཅོ་བི་ཌིའོ་བི་ཌིའོ་བཟོས། རྨོ་མོ་བ་ཅིག་ནམ་རྒྱུན་རྨོ་མོ་ལ་ག་རེ་ལས་ཀ་བྱེད་ཀྱི་ཡོད། འོང་དུ་སུ་བྱེད་རྒྱུ། ཨ་ནི་རྨོ་མོ་ག་བྱེད་ཡིན། ད་རྨོ་མོ་དགོང་དག་མ་ཉལ་སྔོན་ལ་འདི་ག་བྱེད་ཡིན་རྨོ་མོ། འདི་ན་ག་རེ་ཡོད། འདི་ང་མོ་གང་ག་མེད་ས་ད། རྩམ་པ་རྩམ་པ་དེ་རྨོ་མོ་ཡ་གཅིག་ཏེ་ཏེ་ཐོག་ཅིག་སྙིང་རྗེ་རྨོ་མོ་དེ་ཀོ་ཀོ་སྤྲད་ར་རྨོ་མོ། རྗེ་ད་ལྟ་ན་རྨོ་མོ་གི་ད་མ་ཉལ་སྔོན་ལ་རྟག་པར་དུ་ཨ་ནི་ཁྱི་ཀོ་ཀོ་ཡོད། ཀོ་ཀོ་ལ་ད་ཅིག་སྤྲད་ཐུབ་པ་བྱེད་ཡོད། ད་ཁ་ཅིག་ལ་ཀོ་ཀོ་ད་ངའི་ནང་ལ་ཁས་ལེན་རྒྱུ་ར་ང་ཀོ་ཀོ་ལ་དགའ་བོ་བྱེད་འོ་ར་སྙིང་རྗེ། འོང་དེ་གི་རྨོ་མོ་ད་སྙིང་རྗེ་ཀོ་ཀོ་ལ་ད་ཡ་ཡི་དགའ་བོ་བྱེད་ཡོད། ད་བཀྲ་ཤིས་ལགས་ཀ་ཅིག་ཁྱི་རེད་ལབ་ད་སྙིང་རྗེ་ཡ་ཡག་པོ་བྱེད་ག་བྱེད་ཀྱི་རེད་ད། འདི་གི་ད་ལྟ་ན་ཀོ་ཀོ་ལ་ཅིག་སྤྲད་ག་འགྲོ་ཡ་རེད་ཤག་ཨ་ནི་ངས་རྣམ་པ་ཚོ་བསྟན་ཚུལ་ར། རྨོ་མོ། ད་རྨོ་མོ་གོལ་འགྲོ་གོ་རེད། ཀོ་ཀོ་ལ་ཁ་ལག་སྤྲད་ག་འགྲོ་གོ་ར་རྨོ་མོ། དེ་སྙིང་རྗེ། རྨོ་མོ་དེ། དེ། ཡིད་མཚོ། རྨོ་མོ་སྤྲོ་ཅིག་པར་ད་འོང་དེ། དེ། ཨ་ལེ་ཀོ་ཀོ་ནང་ལོགས་བླུག་ཡ་ཆེད་དུ་ར་རྨོ་མོ། ཨ་ལེ་ལེ་རྨོ་མོ་གི་དོ། ལྕང་མོ་སྤོས་ཡོད་ད་དེ། དེ། དེ། མགོ་བོ་བཏང་ཡི་བཏང་ཡི་ཁྲིད་འགྲོ་འདུག་རྨོ་མོ་ཚོགས་པའི་ཁྲིད། འདི་ང་ཚོ་ཁྱི་བཞག་ས་རེད་དོ། ཀོ་ཀོ་ཡ་ཤུ་ཤུ་ཤུ་པ་པ་པ་ཡ་ཀོ་ཀོ་ཡ། དེ་ནང་ལོགས་འགྲོ་སོང་མོ། ཝ་ཀྲོ་ཤི་པར་དུ་ནང་ལོགས་ལ་ཕ་པར། དེ་ཤོ། ཨ་ནི། ད་ཚར་ར་རྨོ་མོ། ཨ་ལེ་ལེ་སྙིང་རྗེ་སིམ་པ་ལ་གཅིག་སྤྲད་སྟེ། སིམ་པ་ལ་སྤྲད་སོང་ཀོ་ཀོ་ལ་སྤྲད་སིམ་པ་ལ་སྤྲད་མ་སོང་རྨོ་མོ་གིས། དེ། ཨོ་སྙིང་རྗེ་ད་ཡིད་མཚོ་གི་ད་དགོང་དག་མ་ཉལ་སྔོན་རྟག་པར་རྨོ་མོ་བ་ཞིག་ད། སྙིང་རྗེ་གང་ཚ་ཟེར་ར་ཨ་ནི་ལགས་ལ་མོ་རང་སྙིང་རྗེ་ཟེར་ཉལ་གི་རེད་སྙིང་རྗེ། དེ་ག་འདྲ་སྙིང་རྗེ་མོ་ཟེར་བ་ཅིག་བལྟས་ཨ་ལོ། རྨོ་མོ་ནམ་རྒྱུན་ག་འདྲ་གྱོན་གྱོན་ཚང་མ་ཧ་གོ་གོ་ར་ད་མོ་གི། དེ། སྙིང་རྗེ། ཨ་ལེ་རྨོ་མོ་ཀམ་པལ་གཉིས་གྱོན་གྱི་ཡོད་རེད་སུ་ཡིན་སོ། ཨ་ལེ་ལེ། ག་ཀྲབ་ཀྲབ་དེ་གང་གང་ལ་གྱོན་དགོས་རེད། ཨ་ལེ་ལེ། ཨ་ལེ་སྔོན་པོ་དེ་གྱོན་དགོས་རེད། རེད། ཨ་ལེ་ལེ་ལེ། ཀེ་འདི། ཝེ། ཡིད་མཚོ་དངོས་གནས་ཁོ་ར་རྗེས་ལ། འདི། ཧོ་ཊེལ་དུ་བ་ལ་འདི་ལས་ཀ་བྱེད་ན་རིགས་ཤིག་ཀེ་ཡིན་ཤིག་སྙིང་ཡོང་པའི་ཟེར་ཀེ་ཟེར་སྟངས་སི་ཏེ། ཨ་ཀེ་འདི་ཡ་ཡི་ཟེར་ཀེ་འདི། ང་ཚོ་རུམ་དུ་བ་ལ། ཉིན་ཤས་སོན་ཤ་ཀེ་ཨ་ནི་རོ་ཟེར་བ་ཞིག་ཀེ། འདི་མོ་རང་ཉིན་ཤས། ཡ་ཆུ་འདི་དྲུག་དེ། ཨ་ཀེ་གུཌ། ཡ་ཡི་ཟེར་ཀེ་འདི་ཡིད་མཚོ་གི་ག་རེ་ཡིན་ན་རྨོ་མོ་ཞིག་ད་ཡ་ཡི་ཟེར་ཀེ་སྙིང་རྗེ་ད། ཨ་ནི་ད་དེ་ང་ཚོ་ལགས་སོ་ད་རྨོ་མོ་ཅེག་ཞིག་དེ། ཤ་འདི་གམ་ཅིག་ཆགས་ས། དེ་ད། དེ་དཀར་པོ་ཅི་ཡོད་མ་དེ། དེ་ཡིན་འདུག་ད་ད། དེ་ཡོད་དེ། ད་དེ་ཤ་རེད། ཤ་རེད་རྨོ་མོ། ཤ་རེད་ཤ། རྨོ་མོ་དེ་སྔོན་ལ་ལ་ཕིང་བཟོ་མྱོང་ཡོད། བཟོ་མྱོང་། ཨ་ལེ། མཐུག་པོ་བཟོ་གི་ཡོད་ང་ཚོ་སྲབ་པོ་བཟོ། ཨ་ལེ་ལེ། དེ་མཐུག་པོ་བཟོ་གི་ཡོད་རག་གི། ད་དེ་ན་ག་རེ་བླུག་འོ་རེད་དེ། བེ་ཀིང་པོ་ཌར་ཏིས་ཅིག་བླུག་ར། ཨ་ལེ་ལེ། ཨ་ལེ་བོད་ཡ་ཆེད་དུ་རེད། ས་ཞུ་གི་ཟས་རེད་ད་ཅག་ཆུ་ཚོད་10་པ་དང་ཟོས་ར་རྨོ་མོ་ང་ཚོ་ཟ་འོ་ལོ། ཆུ་ཚོད་10་པ་དང་ཟོས་ར་རྨོ་མོ། ང་ཚོ་སབ་ཅི། སབ་ཅི། སབ་ཅི་མ་རེད་རྨོ་མོ་དེ། ཀེ་འདྲེར་གེ་ཡི་ཛིས་ཀེ། ལགས་སོ། ད་དེ་འབྲས་ང་གཉིས་ཉལ་ས་རེད། ཨ་ནི་ཉལ་ས་དེ་ད་མང་ཆེ་འགྲོ་ཨ་འདྲ་འགྲོ་ལྷག་དེ་རེད་ད། མཚམས་མཚམས་ཉིན་གུང་མ་ཉལ་ན་ར་ཞོགས་ཀས་ནས་ཀྱང་དགོང་དག་པ་དེ་འདྲའི་ལྷག་གི་རེད་ད། ཨ་ནི་ད་མཚམས་མཚམས་ད་ཉིན་གུང་དུ་བ་ཉལ་ཕྱིན་ན་ར། ཨ་ནི་ག་འདྲ་ལྷག་གི་རེད་འབྲས། ཨ་ནི་ཀམ་བལ་ཏི་ཏི་ཐར་པི་ཐར་དོ། གཞན་པ་ཞོགས་ཀས་ཡར་ལངས་བ་འདི་ར། ཉིན་གྱི་དུས་ཤ་ཤ་གི་ཡོད། འདི་ན་ཉལ་ཆོག་ཆོག་རེད་ད་དེ་ལ་ད། ཨ་ནི་ད་འདྲེར་དེ་མེ་ཏོག་དེ་ལ་ཆུ་ཅི་ཡ་རག་མ་རེད་ད་གི་ཀུ་ཅི་རྒྱུ་རིང་པོ་ཆུ་ལུ་ཡ་རག་མ་སྐྱེ། འདི། ལགས་སོ། ཨ་ནི་ད་དེ་ངས་སྐོར་དུ་དོ་ད་དེ་ག་དུས་ཉོས་ནས་ར་འདྲེ། འདྲེར་ང་གཉིས་ཐུག་ནས་ཉོ་འཇོག་ར་དེ། ད་དེ་སྐོར་ཉོ་ནས་རྒྱུ་རིང་པོ་གྱོན་མེད་ང་དོ། ད་དེ་རིང་ང་ཚོ་ནང་ལོགས་ལ་ད་ན་ཁང་པ་རྙིང་པ་ཚོ་ནང་ལོགས་ལ་སུཊ་ཀེ་སི་ད་དེ་ན་ཡོད་ར། དེ་ཚོ་གཅིག་སྔོག་དུས་ཙམ་པ་ལ་རག་སྐྱེ། ང་སྐོར་གཉིས་རག་སྐྱེ་ར། འདི་སྐོར་བྱས་ཨ་ནི་སྐོར་གཞན་པ་ཅིག་རག་ཨ་ནི། ཨ་ནི་ཡ་ཡ། ད་ང་སྐད་ཆ་མང་དྲགས་པས། ད་རེས་གཙང་མ་གཅིག་བཟོས་གཅིག་བཟོས་ཁ་ཚ་བོ་རུམ་ཞུ་ད། འོ་དེ་སྟོན་རོགས་མ་ཟེར། ངས་སང་ཉིན་སྟོན་དགོས་རོགས་རྣམ་པ་ཚོ་ལ་དོ། ད་སྟོན་ར་ཡིན་མ་རེད་ཡ། ཚོ་ཁྲེ་ཨ་མ་འདི་དང་ཅ་ལག་ཡ་ཉི་མ་ཉི་མ་ཅ་ལག་འདི་ངེད་ལ་རྒྱ་གར་ལ་ར་དེ་བེག་ཆེན་པོ་འདི་གང་བལྟས་ཚར་ད། ཅ་ལག་འདི་མང་པོ་ཡ་དུག་ལོག་འདི་མང་ཁྲེ་དུག་ལོག་ཁ་གསར་པ་གསར་པ་ད། ཁ་ནི་ན་ང་ཚོ་ཡ་ཡ་ཨག་སར་ཡེ་ཤི་ཅོ་ར་ད་ཁ་ལ་འོ་རེ་མིན་ད་ཁ་ལ་འོ་རེ། ནང་བུ་མོ་ཅན་ཅན་ར་མང་ཆེ་ར། དུག་ལོག་འདི་མང་པོ་གཅིག་ཉོས་གཅིག་ཉོས་འདི་མང་པོ། ཨེ་འདི་མང་པོ་སྤྲད་ད། མོ་བེག་ཨེ་འདི་བབ་ཏུ་དེ། ད་ལན་གཙང་མ་ཟེར་རོ་བེག་ཨི་ཀམ་ཆེན་པོ་ཞིག་འདུག་ར་ཡ། ད་དེ་ཨེ་ཅ་པལ་འགྲོ་ད་དེ་དེ་དོ་ཨ་ཇུ་ད་འགྲོ་དེ་ཨ་མ་ཆུང་དྲགས་ཀྱི་འགྲོ་ད་སྤུ་གུ་ཆུང་ཆུང་བརྗོད་ར་ཆུང་དྲགས་ཀྱི་ང་ཚོ་ཡང་མ་གྱོན་ཡ་འགྲོ་ད་དེ་དེ་མང་དྲགས་ཏེ་ཁོ་ཚོ་ཕན་ཐོགས་རེད་བསམ་ད་ཁོ་ཚོ་ད་ག་ད་ ཁ་ཚོ་དེ་སྔོན་ལ་ཚ་གཅིག་སྤྲད་ཟེར་ར་བེག་ཏག་ཏག་ཅིག་འདུག་ར། ང་ཚོ་ཨོ་མ་འོ་ལ་རྒྱ་གར་བྱོས་རེད་སྙིང་རྗེ། ཨོ་མ་འོ་ལ་རྒྱ་གར་བྱོས་རེད། ཁོ་གི་སྤུ་གུ་དེ་དེ་རེད། ང་ཚོ་ཁང་པ་བཟོ་མཁན་དེ་རེད། མི་སི་ཏི་རི་འགྲོ་རེད་ད། ཁྲི་ཀ་དར་མ་རེད་ད་ར། ཡིན་ན་མི་སི་ཏི་རི་ལས་ཀ་བྱེད་མཁན་དེ་རེད། མེན་ང་ཚོ་ཁང་པ་སི་ཊར་ཊིང་ནས་ཀྱི་ལགས་པ་དེ་རེད། ལ་ཨ་ནི་ད་ཁོ་རང་ཚོ་ད་ལས་ཀ་འདྲ་བོ་བྱེད་ག་འགྲོ་དེ་ཕན་ཐོགས་ར། ཊི་ཤར་ཡག་པོ་དེ་ནས་ར་འདྲ་ང་ཚོ་ཆུང་དྲགས་ཀྱི་ཁ་ཅིག་ཁ་གསར་པ་དེ་ན་ཡོད་གི་དཀོན་མཆོག་གསུམ། ཁ་ཨ་ཇིང་གུ་ཏོ་ད་རྒྱག་ཚེ་ཁ་ཅིག་ལ་ཚང་མ་གསར་པ་ཁ་ན་ང་ཚོ་བུ་མོ་དེ་རིང་ཁ་སང་ང་ཚོ་ཡ་པི་ཤུབ་གྱོན་གོ་མ་ར་ཡ། འོན་ཏེ་ད་མང་ཆེ་པི་ཤུབ་སྤྲད་འགྲོ་རེད་ཤག་ཨ་མ་ཨེ་འདི་ས་ཁ་གསར་པ་ར་ད། ད་ཁ་ཅིག་བལྟས་ས་ནས་བོད་པ་ལ་བལྟས་ན་ནི་སྙིང་རྗེ་ཡང་གཅིག་ཕར་ཚུར་ཅིག་ཡང་གཅིག་འདུག་ཉི་མ་ཡིན་ན་བལྟས་ས་ཡོད་ད། དྲང་པོ་ཤོག་བོད་པ་བལྟས་ཀྱི་ཡོད་ར། ད་དེ་རིང་ཁ་སང་བལྟས་མེད། དེ་རིང་ཁ་སང་ཚང་མ་རྒྱ་གར་བལྟས་ཤག་ཚང་མ་ཡག་ཤོས་ཤོས་ཤག་འདུག་ནི་འོ་འདི་རྒྱ་གར་བལྟས་ཁོ་རང་ཚོ་གོ་ན་གོ་རེད་མོ་ན་ཁོ་རང་ཚོ་གཡུག་ཤག་རེད་ཡ། ཡིན་ནའི་སྙིང་སང་ཡིན་ད་ང་རང་ཚོ་ཡོད་གཙང་མ་ཆགས་ཀྱི་འགྲོ་ད་ཁོ་རང་ཚོ་ལས་ཕན་ཐོགས་རེད་མ་རེད། ཨ་འགྲོ་རེད། ཁ་མགྱོགས་དྲན་ང་ད། ཨ་ནི་དེ་ལ་དེ་རིང་ཡ་གཙང་མ་ཟིན་ཡ་གོ་ཆོད་ཤི་ཡ་ཡ་དྲང་པོ་ཤོག་ང་ལ་ཡ་ཉི་མ་བུད་ཡ་བུད། ཕྱི་རྒྱལ་ཨ་ཅག་གུར་སྐྱོར་དང་བུད་ཡ། ཆུ་བ་ལ་གྱོན་ཏག་ཏག་ཤི་ཡ་ཡ། ཧོར་དུ་ང་མཐོང་། བུད་ད་ལྟ་ཡིན་ཧོར་ཤ། བུད་གསུམ་ཐོན། ག་ད་ཤ་བུད་བཞི་ཐོན་ས་ར་གཅིག་ད་ཡུན་རིང་རེད་ཡ། པི་མོ་འདི་གམ་སུ་གྱོན་དེ་ངའི་ཨ་ཅི་ཨ་ཅི་ལུང་རེད་དེ་ས་ར། འོན་ཏེ་ད་ད་ལྟ་བེད་སྤྱོད་མེད་ཡ་ཡ། ཨ་ནི་འོན་ཏེ་ཤ་ཤ་ད་ནི་གཡུག་མེད་ད་ཡང་ཤ་ཡིན་ར་རྗེས་མ་ག་ཧ་གོ་ར། མ་འོངས་པ་ག་ཧ་གོ་མ་རེད། འོན་ཏེ་ཡིན་ཉམས་ཡིན་ར། ཨ་ནི། བུ་ད་ལྟ་ཕྱེད་ཀ་ཞིག་ཡོད་ཡ། ཨེང་གལ་ཁྲ་ཡོད་གི་ཞིག་ཡ། འོ་ནི་དེ་ང་གསུམ་ཐོན་སོ་ག་ད་ཆེ་ས་ཆེ་ལ་ཡ་ང་ཞེ་འགྲོ་ཡ། ང་ཚོ་ལྷ་ཁང་འགྲོ་འགྲོ་དེ་ག་ཟེ་ཅོ་བ་ལ་གྱོན་ཡོད་རེད་ལེ། འོ་དེ་ཡ་ར་སེ་དཔེ་ཡག་པོ་བྱུང་སོ་དཔེ་གི་འདི་ཆ་སི་ར། ཨེ་ཡ་ཡ། ང་ཉི་མ་ཡ་ཕའུན་ཌེ་ཤན་ཅིག་ཉོས་མ་ཟད། ང་ཉི་མ་ཕའུན་ཌེ་ཤན་ཉོས་དུས་ཀྱི་ཉོས་གི་ཞིག་ད་ཡ། ཡོད་ཌྲའི་འདུག་ལ་ར་སྙིང་རྗེ་མི་གི་ས་ཆ་ཤི་ངེ་ཡོད་མང་པོ་ར་སི་ར། མི་གི་ད་འདི་བྱུང་ན་ཡག་པོ་ཡོད་རེད། འདི་བྱུང་ན་ཡག་པོ་འདུག་ལ་ནི་ཡ་ཡོད་ར་སི་ར། དངོས་གནས་བར་thank you so much ཁོང་ཚོ་ལ་ནི་ཡ་ཨ་ནི། ཁྱེད་ཚོ་གིས་ང་ལ་ལ་ནི་ང་ཨའི་ཌི་ཡ་རོ་ཤི་ངེས་ཟེར་ར། ད་ང་འདི་ང་གོ་བསམ་ཟེར་ར། གོང་ད་ཆེན་པོ་རེད་ཤི་ནས་གདོང་པ་ལ་གོང་ཆེན་པོ་སྤྲད་འོ་ར་ད། འོ་འདི་གོང་ད་ཆེན་པོ་རེད་ཤི་ཡིན་ནས་ང་མི་གཉིས་ཀྱི་ལ་ཟེར་ར། གཅིག་ད་མེག་རེད་ལ་གཅིག་ཁ་རེ། ཀམ་ནི་འདི་ཁ་ལ་སོ་ཨེལ་ཕ་རེ་ཁ་རེ། ཨེལ་ཕ་རེ་ཁ་ཡིན་གཅིག་ལ་ནུས་སྒྲོན་གྱི་ལ་ཟེར་ར། འོ་འདི་ནོར་སྒྲོན་ག་ཅིག་འདི་བྱེད་རྒྱུ་དེ་ངེད་ཀྱིས་ཊ་རའི་ཅིག་བྱེད་དགོས་བསམ་ཟེར་ར། རི་ཀོ་མེན་ཌི་བྱེད་མོ་གི་ད། ཊ་རའི་བྱེད་དགོས་བསམ་ཟེར་ད་ཡ། མེག་ག་ཅིག་ག་ཅིག་ཊ་རའི་བྱེད་དགོས་མ་ལ་ག་གོང་ཆེ་ར་ཤི་ལ། མེག་ད་གོང་ཆེ་ར་ཤི་ར། གཅིག་གང་ལ་ཡང་ཡག་པོ་རོ་མ་ཆ་ན་ཡང་ཕའུན་ཌེ་ཤན་ཚོ་ཚོ་ཕར་ཚུར་པེ་ཤ་ལོ་ཡ་མི་ད་རི་ཕན་མི་འདུག་ཡ། བྱས་ཙང་ཨ་ནི་འོ་འདི་གི་དང་པོ་མེག་བལྟས་མེད་ར། དང་པོ་ང་ཡ་ཨ་ནི་ད་སྐད་ཆ་ཡ་ཁ་ར་དེ་ང་དྲི་བ་བྱེད་ཤི་ཡ་མོ་ཡི་ལ་གི་དེ་ཨེལ་ཕ་རེད་ཨེལ་ཕ་རེད་གང་ཡིན་ཅིག་ལ་སི་ར། FLY ཡིན་ན་ཅིག་ཡིན་རེད། ཨི་ཨི་ཨི་ནི་འགྲོ་ELF་འགྲོ་ཞིག་ན་ཅིག་རེད་ཤག་འོ་འདི་འགྲོ་ཅིག་རེད་ཤག་ཨ་ནོར་སྒྲོན་གི་ལ་གྱུར་ཡོད་ཨ། འོ་འདི་ཡ་ནོར་སྒྲོན་མོ་ར་བྱུག་དེ་ང་འདི་སྣ་རུ་མཐོང་སི་ར། མོ་ཡི་ཅིག་མེག་ཨབ་བྱུག་གི་འདི་རུ་སྟོན་གི་འདུག་ཡ། ང་མོ་ཨ་ཤྟའི་ཀ་ཁྲེ་ཡ་ཅིག་ད་ཝལ་ཀ་མེན་འདི་མེ་ནས་བི་ཡ་མོ་ཨ་ཤྟའི་ཀ་ཁྲེ། འོ་འདི་ཡ་མོ་ཕའུན་ཌེ་ཤན་ཁ་ལོ་གདོང་པ་ལ་མེག་ཨབ་བྱུག་གི་མཐོང་ར། ང་སྣ་ར་ཁྲེ་མཐོང་སི་ར། འོ་འདི་ང་ར་ཊ་རའི་ཅིག་བྱེད་དགོས་བསམ་སི་ར། ནའི་ཀ་ནི་ང་ཡིན། འོ་འདི་ཉི་མ་ནི་ལ་བ་ལ་བ་བསམ་ར་དེ་འདྲ་བ་ལྷག་སི་ར། Thank you ལ་ཡིན། ཨ་ནི་ཌི་ཨེལ་གི་གྲོགས་པོ་དེ་ལ་thank you so much. Three. ང་ཁ་ལན་ལགས་པས། ཨ་ནི་རྣམ་པ་ཚོ་གི་བི་ཝར་ཚང་མ་གི་ད་ང་ཚོ་ལ་ད་སྡུག་ག་ད་ལ་ཡིན་ར་ཡ། སྡུག་ག་ནི་ད་ལ་ཡི་ད་ཡ་དྲང་པོ་ཤོད་ར། སེམས་པ་ལ་ཕོག་ད། སེམས་པ་ལ་ཕོག་ཕོག་ད། གར་ཕོག་ཕོག་གོ་ཡ་གོ་ར་ཡ་མ། No, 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 no. ཕོག་གོ་ཡ་མེད་ལ་ཡ་ཤ་ད་མི་ཧང་མ་སི་ར། ང་ད་ཡ་ཕོག་གོ་འདུག་ར་ཡ། ཡིན་ནི་ངས་ཡ་མེད་བཏང་ཤོད་ཁ་ཅིག་ད་ད། སྐད་ཆ་གཅིག་ལབ་རྒྱུ་དེ་ལ་ཕོག་བསྡད་ན། སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། འགྲོ་མ་ར། བྱས་ཙང་རྣམ་པ་ཚོ་ཁྱོད་རང་ཚོ་ཡ་ལག་པ་མ་ན་བར་དུ་ཡ་ཁྱོད་རང་ཚོ་བྲིས་ར། ཡིན་ནའི་thank you ལབ་ཡིན། ཁྱོད་རང་ཚོ་ངས་ཡ་ཅིག་བརྙན་ཐུང་འདི་འགོ་ནས་གཞུག་བར་བལྟ་ཡོད་ཀྱི་རེད་ཡ། Thank you so much. ཁྱོད་རང་ཚོ་གིས་ང་ལ་support བྱེད་དགོས་ར། ནག་པོ་བྲིས་ན་ཡ་ཁྱོད་ཚོས་ང་ལ་ར་འདྲེ། ཁོ་ཚོས་ང་ལ་ནག་པོ་བྲིས་ན་ཡ་ང་ལ་support བྱེད་དགོས་ར་ལྟ་དགོས་ར་ཡ། མ་ལྟ་ན་ཁོ་ཚོས་ག་ཅིག་ནག་པོ་བྲིས་ར་མ་རེད། ཨེ་ཇོ་འདི་ནི་ནག་པོ་བྲིས་མཁན་དེ་ཡ་མི་གཅིག་རང་རེད་ཤག་གཅིག་གཉིས་ཡ། སྐོར་ར་རྒྱག་མི་གསུམ་ལ་གསུམ་ཡོད་རེད། མི་གསུམ་རེད། འདི་སྐོར་ར་རྒྱག་འདི་གི་དུ་ཡ་ཡ་ཤི་ཁྱོད་རང་ཚོ་ང་ཚོ་ལ་ནག་པོ་བྲིས་ནས་ཁྱོད་རང་ཚོ་ག་རེ་རག་ཡོད་དོ། གལ་སྲིད་ཁྱོད་རང་ཚོ་ལ་ཕན་ཐོགས་ཡོད་ན་འགྲིག་གོ་རེད། ང་ཚོ་གི་ཆོས་མ་རེད། གོང་ས་མཆོག་གིས་ག་རེ་གསུང་གི་འདུག་ང་ཚོ་སེམས་པ་ནང་ཀླད་པ་ནང་ཡག་པོ་བླུག་རོགས་བྱེད་ལེ། གཞན་ལ་ཕན་ཐོགས་མ་ཐུབ་ན་ཡ། གནོད་མ་སྐྱེལ་ལེ་ར། ང་ནི་ཡ་དྲང་པོ་ཤོད་གཞན་ལ་ཕན་ཐོགས་མེད། མི་ལ་གནོད་སྐྱེལ་མེད་ར། སོ་སོ་སོ་རང་ཡིན་ར་དྲང་པོ་ཤོད། ཡིན་ནའི་ཁྱོད་རང་ཚོས་ང་overacting མཐོང་ན་མཐོང་ག་རེ་བྱེད་ན་བྱེད། ཡིན་ནའི་ང་རང་ང་ཅིག་སྐད་བཤད་སྟངས་དེ་ག་རང་རེད། ངས་ཡ་ཅིག་nature དེ་དེ་ག་རང་འདི་གི་རེད། ང་ནི་ང་རང་ར་ཨིན་དེ་རང་ཡིན་ར། ང་ནི་ཡ་ཅིག་བཟོ་དགོས་ཡ་འགྲོ་ད་དེ་དེ་གང་སྐུ་ཅི་མེད། ང་མཉམ་དུ་ཤེས་ཀྱི་ར། ཨ་ནི་ཁྱོད་རང་ཚོ་ཧ་གོ་ར། ང་ད་ག་འདོད་ཡོད་མེད། ང་ནི་འདི་ཡིན་ད་ལོ་སྐུ་ཅི། ང་ད་ལྟ་ཡ་camera ནང་ག་འདོད་དོ་གཅིག་པ་གཅིག་རྐྱང་ཡིན་ཡ་དྲང་པོ་ཤོད། ཡང་ཏིས་ཤིག་ཁར་ཡ་མི་དེ་ཐུག་ན་ཡང་ཏིས་སྐད་ཆ་རོ་ཏིས་ཤིག་མ་ར་དེར། ཏིས་ཏིས་ཡ་མི་སུ་སྐད་ཤེས་ན་ཕ་ཤིག་ར་གཞན་པ་ང་ཡང་འདི་སྐད་ཤེས་ར་ཤིག་མེད་ར། དེང་སང་ད་ང་ཁ་སང་འགྲོ་ཤི་མི་ཚང་མ་ལས་ཁ་སང་འགྲོ་ཤི་ཧ་ལས། camera ནང་པེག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 ་ཚོར་ར་ཡ། སྔོན་ལོག་དེ་དེ་ཡོད་མ་རེད་ཡ། འཆམ་པོ་ཡོད་དེ་སྐད་ཤེས་ད་པེག་པེག་པེག་ཡ། འཆམ་པོ་མེད་དེ་ཡང་པེག་པེག་པེག་ཡོད་མ་རེད་ཡ། བྱས་ཙང་རྣམ་པ་ཚོ་ང་ག་འདི་མཐོང་གི་ཡོད་ན་ག་ཡོད་མ་རེད། ང་ནི་ཡང་དྲང་པོ་ཤོད་ཁྱོད་ཚོས་ང་སྡུག་ཅག་མཐོང་ན་ང་སེམས་པ་སྐྱོ་ཡ་འགྲོ་ད། ཁྱོད་ཚོས་ང་ཡག་པོ་ན་ལས་འགྲོ་འདི་གང་གོ་ཞིག་ཡོད་མ་རེད་ར། འདི་རོ་ཅིག་རེད་ར། ཡིན་ན་ང་སེམས་པ་ན་ཕོག་འདུག་ད་རྣམ་པ་ཚོ་མི་ཚང་མ་སེམས་པ་ཡོད་ངེས་ཅིག་རེད་ད། ཡིན་ནའི་ཁ་ད་མི་འདུག་ད་ག་མི་འདུག་ལས་རང་ར་ད། མ་རེད། འདི་གལ་སྲིད་ཁྱེད་རང་གིས་ཡ། འདྲེ་དངོས་གནས་ལས། མ་རེད་ད་རྣམ་པ་ཚོ་གལ་སྲིད་ཡིན་ན་ང་ལ་སྣང་བ་མ་འགྲོ་ན་direct ལ་འགྲོ་ཡ་མིན་Instagram འདྲ་ཅིག་ཅིག་ཡོད་ར། ད་གང་ཟེར་ཡ་fake account རོ་ཟེར་ར་ཡ་འདི་རོ་ཅིག་ར་ང་ཉོབ་གི་འདུག་འདྲེ། ང་རང་ང་ཅིག་feeling share བྱེད་ཡ། just འདི་རོ་རེད་ར། ཨ་ནི་ལགས་སོ། མི་ལ་གནོད་མ་སྐྱེལ་རོགས་གྱིས་ལས་ཆོག་ཨོ་འདི་འདྲེར་གི་འདི་ཞོགས་ཀས་ཅིག་འདིང་གི་ཡོད་འདི་ག་རེ། ག་རེ། ཨ་ར་ཀེ། ཡ་འདབ་ཟེར་ཡིན་ཅེ། ཨོཾ་བྷྲཱུཾ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨཱ་ཡོ་ད་ཏེ་སྭཱ་ཧཱ་ལ་ད་འདི་སྔགས་ད་ཡོ་ཅིག་ག་རེ་ག་ཅིག་སྔགས་རེད། ག་རེ་སྔགས་ཡིན་ན་ཅིག་ལས་དྲན་པ་བརྗེད་ཤོག་ཡ། ཉི་མ་ང་པ་ར་ཅིག་ལ་ཡོད་སྐྱོར་གྱི་ཡོ། འོ་འདི་རྐང་ཚུགས་ངས་སྦྱར་བྱས་ཡིན་པ་འདི་ལ། ཨ་ནི་དེ་རིང་ཁ་སང་ང་སྐྱོར་གྱི་མེད་ཡོ། ཨ་བ་ལེ་གེ་གེ་ང་སྒྲོལ་མ་བསགས་ཀྱི་ཡོ། པ་ར་ལ་ཡོད་བསགས་ཡོད་ད་འདྲེ་ལས་ནི་ཕྱིན་ང་ཡོད་སྡུག་ཅག་ཆགས་སི་ཡ། སྒྲོལ་མ་བཅས་བསགས་མེད་ད། ད་རིང་ནི་start་ཡང་start་བྱེད། ད་རིང་ང་ཡང་བ་ལེ་གེ་གེ་ཡོ། ཞོགས་ཀས་ཅིག་འདི་འདི་སྒྲོལ་མ་བསགས་བསྡད་པ། ད་འདི་ངས་གཞས་བཏང་མེད་ཞོགས་ཀས། སང་ཉིན་ནི་ང་སྒྲོལ་མ་བསགས་ཡ་ཡོ། ཅི་ད་ང་ཡ་སྲུ་མོ་ཡོད་དུས་སྙིང་རྗེ་ཕེ་ཡོད་ཐོག་སྲུ་མོ་ཡ་breakfast་ཟོས་ར། ང་ཞོགས་ཀས་ཞལ་ལག་ཚང་མ་བརྡར་ར། ཨ་ནི་རྨོ་མོ་room་ནང་ལ་ཡ་phone་དེ་བཞག་ཨ་ནི་ཞག་དུས་ཚང་མ་སྐྱོར་ཡ་རག་འདུག་སྒྲོལ་མ་དང་ག་རེ་ནས་ཚང་མ་སྐྱོར་ཡ་རག་འདུག་ར། ང་སེམས་པ་ཡོད་དགའ་བོ་བྱུང་། ཨ་ནི་ཅིག་ཡ་མི་དགའ་འགྲམ་དོ་ཅིག་ལེགས་ད། མི་དགའ་ང་ཅིག་འགྲོ་དང་ཨ་ནི་བར་ཆད་ལམ་གསུམ་འགྲོ་དང་དེ་ཚང་མ་སྐྱོར་གྱི་ཡ། མི་ཁ་བཏང་ཡིན་ག་ཚོད་རག་འདི་ལ་པོ་ཡ་ཞལ་འདོན་སྐྱོར་དགོས་ར། ང་ཚོ་ལ་ཅིག་ལས་ཀ་ག་རེ་བྱས་ནས་success་ཆགས་ཡི་མི་འདུག་ཁ་ཤས། མཚམས་མཚམས་ཆགས་ཡི་མི་འདུག་འདྲེ། འོ་འདི་མི་མི་དགའ་ཧ་བ་ཡ། ང་ཚོ་མོ་རྒྱ་དུས་རྟག་པ་ལེར་མི་དགའ་རེད་ཤག་ཅིག་རེད་ཤག་ལ་ཡོད་ཤག་འོ་འདི་ཡ་ཞལ་འདོན་འདི་སྐྱོར་ཡ་གི་འདོད་པ་ཡོད་ལེ་ཡི་འདུག་ར། ཡིན་དེ་རིང་ཁ་སང་ད་སྙིང་རྗེ་ཁ་ཚ་བོ་བཟོས་བྱེད་གོ་ར། དཀོན་མཆོག་གསུམ་ཞལ་འདོན་ལས་ཁ་ཚ་བོ་གལ་ཆེ་ཆེ་ཞིག་དང་གྲོགས་པོ་གལ་ཆེ་ཆེ་ཞིག་དེ་རིང་ཁ་སང་ད་ཁ་མང་དྲན་ང་ད། ལགས་སོ། ད་ཨ་འདྲ་འགྲོ་རེད། ཨ་ནི་ང་ཚོ་ཚུར་ཕྱོགས་ངོ་ཆུ་ལ་ད་སྟོན་སོང་ས། ད་ཕར་ཕྱོགས་ངོ་ཆུ་ལ་ང་ཚོ་ད་འདུག་བྱས་ར། ཨ་ནི་འདི་ལ་cupboard་བྱས། ཨ་ནི་འདི་སྒང་ལ་འདྲེ་རང་ཚོ་helmet་ད་ཅིག་བཞག་ཡོད་ར། ཨ་ནི་ཚུར་ཕྱོགས་འདི་ལ་ད་འདྲེ་རང་ཚོ་ད་video་ཟེར་video་སྐད་ཅིག་སྒེར་འགྲོ་དེ་ནས་ཤང་ས་ཅང་ཡར་ཏོ་བཞག་ཡོད་རེད། ཨ་ནི་འདི་འོག་ལ་འདྲེ་གི་དུག་ལོག་འགྲོ་བཞག་ཨ་འདྲ་བྱས་རེད། ཨ་ནི་ད་དེ་ནས་ཚུར་དུ་སླེབས་ར། ཨ་ནི་འདྲེ་ག་ཅི་ད་དེ་རེད། makeup་ཅིག་འདྲེ་རྣམ་པ་སྟོན་ས་དེ་རེད་བྱས་ད། ད་ཀྱེ་ད་ངས་ཧ་ཕིན་དུ་ད་ཀྱེ་ཡ་འགྲོ་བར་ད་ཀྱེ་དུ་ད་ནང་ལ་རབ་ཡུས་བཏང་ཡ་ཅིག་རྨོ་མོ་ད་གོན་སྐོར་བཅུག་མར་ད་རྨོ་མོ་ད་མ་གོན་ལ་གར་ད་ཉིན་དེ་བྱས་ར། ཨ་ནི་འདི་སྒང་ལ་ད་འདྲེ་རང་ཡིན་ད་དུ་བྱས་ཡོད་ད། འདི་སྒང་ལ་སྔོན་མ་སུན་འགྱུར་འདྲེ་རང་ཡིན་ད། འདི་ངས་བཟོས་རེད། འདི་ངས་སུན་འགྱུར་རེད། འདྲེ་མ་ར་འདྲེ་སུན་འགྱུར། འདྲེ་ངས་birthday་ག་ཅིག་gift་འགྱུར་ད། འདི་བི་ག་ར་འདྲེ་སུན་འགྱུར་ར་སྙིང་པོ་ར། དེ་བྱས། ནི་ད་འདྲེར་དེ་reels་འདྲ་བོ་བཟོས་འདྲ་ཅིག་དེ་དབྱིངས་ཤེས་ཡ་ག་ཅིག་འདྲེར་གི་ཨ་མོ་གི། reels་ཟེར་རྐྱང་རྐྱང་ཨ་ནུ་ཨ་ནུ་ཆག་པ་ཅིག་ཉོས་ཏེ། འདྲ་གི་ཨ་ནི་འདི་སྐོར་གི་ཨ་དེ། འདི་ལ་ཡོད་ད་དེ། སྙིང་རྗེ་མོ་འདི། སྐོར་རྒྱ་ད་དེ་དཀྱིལ་མ་དེ། ག་ལེ་ག་ལེ་བྱ་ག་ལེ་ག་ལེ་བྱ་ད། ཨ་དེ། འདི་ད་ཁ་ཚིག་མེད་སོང་ཉིན་རྒྱུ་ད་ར་དེ། གང་དུ་སྐོར་རྒྱ་ད། འདི་དེ། འདི་ཚང་མ་online་ནས་འདི་ངེད་ཀྱི་ཡ། མེ་ལ་ལ་ཉོས་མེ་ལ་ལ། སྒོར་མོ་50་དེ། འདི་ཚང་མ་online་ནས་ཉོས། དེ་འདི་ངས་མེ་སོང་ཉོས་སྒོར་མོ་100་དེ། འདི་ཚང་མ་ག་པར་གོན་དགོས་རེད། རིལ་འགྲོ་ཟེར་དུས་ར། རིལ་ཟེར་དུས་གོན་གི། ད་དེ་རིང་ཁ་སང་ང་རིལ་བཟོས་རག་མི་འདུག་ཡ། བྱས་ར། ཨ་ནི་ད་འདི་ངོ་ཆོ་ལ་འདྲེར་ང་གཉིས་ད་དྲན་རྟེན་པར་གྲོགས་དང་ཁ་ཤས་ཅིག་བཞག་ཡོད་ད། པར་རྙིང་པ་ཡོད་དེ་མཛེས་མ་ཡོད་ད། པར་རྙིང་པ་ཡོད་དེ་དེ་འདྲེར་དེ། པད་མ་མཛེས་མ་ཡོད། འདི་འདྲེར་ངོ་མ་ང་གཉིས་ཕར་སི་ཊི་ཊའིམ་ཐུག་དུས་རེད་མ་ར། རེད། ཕར་སི་ཊི་ཊའིམ་མ་རེད། ཕར་སི་ཊི་ཊའིམ་མ་རེད་པས། སེ་ཀེན་ཌི་ཊའིམ་དེ་ར། སེ་ཀེན་ཌི་ཊའིམ། སེ་ཀེན་ཌི་ཊའིམ་འདྲ་བ་ཅིག་རེད་ད། འདི་སྐམ་པོ་རེད་ད། འདི་ང་ང་ཡི་སྐམ་ཁྲེར་ད། འདི་ངའི་པར་བྱས་ར། ཀྱེ་ང་ཉི་མ་གཉིས་ཐུང་ལ་དེ། འདི་ག་ཚོད་རེད། འདི། འདི་ཉི་མ་གཅིག་ 2000་ག་ཚོད་རེད། 2003་རེད་འགྲོ་འདི་ར། སྐམ་ཁྲེར་འདྲེ་རོ་འདི། འདི། འདི་འདྲེ་རང་གཉིས་ག་རེ་མ་སུ་རི་འགྲོ་འདི་ར། མ་སུ་རི་འགྲོ་འདི། ཨ་ནི། འདི་བསོད་ནམས། པ་སངས། པ་སངས། འདྲེར་བྱས། གི་འདྲེར་དེ་འདི་དབྱིངས་ཚ་ཡོད་ཟེར། སློབ་གྲྭ་ལ་གོ་ཚོད་རེད། སློབ་གྲྭ་མ་རེད་པས། དམག་མི་ཡོད་འདིར། ཨ་ལེ་ལེ། ལེ། འདྲེར་རང་གཉིས་ད་ལྟ་ལྡི་ལི་ལ་བྱོན་རྒྱུ་སི་ཝིལ་བྱོན་རྒྱུ་ཡིན་བསམས། ར། ལེ་འདྲེར་རང་གཉིས། འདི། དེ་བྱས་འདི། འདི་ཨ་མ་ཀེ་ཧྥི་ར། དེ་ཨ་ནུ་རིང་མཉམ་དུ་ཡོད། འདི་ཨ་ཅེ་མཉམ་དུ་ཡོད་དེ། འདྲེར་ང་ཨ་ཅེ་པ་སངས་ངའི་སྤུན་ཀྱག་བུ་མོ། འདི་ད་ཨ་ཁུ་ལི་འདི་ར་ཅིག་ར། འདི་འདྲེར་ང་གཉིས་འདིར། ཀེམ་ཤི་བ་ལ། ཀེམ་ཤི་བ་ག་ཅིག་ར། ཀྱ་ཀྱ་རེད་ལེ། འདི་བྱས་ར། འདི་ད་འདི་ངོ་ཆོད་འདི། འདྲེར་ང་གཉིས་ག་ཅིག་ད་ག་རེ་ག་རེ་རེད། ངས་པར་ཕིའུམ་ཡོད་ན་མེད་ན་ད། པར་ཕིའུམ་འདི། ཚང་མ་ཚང་ག་རེད། འདི་བྱས་ར། འདྲེ་འདྲ་བོ་རེད། འདི་ད་འདི་འདི་ག་རེ་འདི་ཨ་ཏེང་དྲན་ཡོད་མ་རེད། ཨ་ཏེང་འདི་ག་དེ་བོ་ཌི་ལོ་ཤན་ད་དེ་རེད། འདི་ད་ག་རེ་བོ་ཌི་ལོ་ཤན་ཡིན་འདི་ར། འདི་བྱས་ར། འདི་མ་ལེ་ན། འདི་ལ་ག་རེ་རེད། འདི་སན་སི་ཀི་རིན་ངས་ཅི་ར། འདི་རོ་ཅི་ནི་ལ་འདི་ར། འདི་ད་འདྲེ་རེད་དེ། ང་དགོང་དག་ནའིཊ་ཀི་རིམ་ག་རེ་བྱུག་གི་ལ་ད་ཤ་སེ་པེ་ཀར་ཀི་བར་གདོང་པ་དགོང་དག་སོ་གདོང་པ་ཚང་མ་བཀྲུས་ཡོད། འདི་བྱུག་བྱུག་ཡོད། དེ་བྱས་ར། ཨ་ནི་འདྲེར་ག་ཅི་དེ། མེ་ཀབ་ཅི་དེ་ག་རེ་བྷ་ར་ཤི་འདྲ་བོ་མང་པོ་དགོས་འདུག་གང་ཞིག་དེ་ཚོ་ལ་ནི། བྷ་ར་ཤི་ད་དུང་ཡག་ཁྲལ་དགོས་འདུག་བྷ་ར་ཤི་དེ་ར་མང་ཅིག་དགོས་འདུག་བུ་མོ་ལ་དཀའ་ལས་འདུག་དངོས་གནས་ཁོ་ར། བེད་སྤྱོད་བྱེད། ཨ་ནི་དེ་ཁ་ཚིག་འདྲེར་ང་ཚོ་དེ་ར། ག་རེ་ཟ། འདི་རེད་འོ། འདི་ར། ཨ་ནི་སི་རམ་དེ་བྱས་ར། ཨ་ནི་འདི་སི་རམ་དེ་འདི་ར། འདྲེར་ད་སོ་སེན་ཤ་དོ་དེ་མེག་བསྟན་འཛིན་མ་གི་སེ་ལོན་གྱི་དྲན་རྒྱུ་རང་ཚོར་རྙིང་པ་དྲན་རྒྱུ་རྣམ་པ་ཚོ་སྔོན་མ་ཡང་བི་ཌིའོ་དེ་མཐོང་ཡོད་རྒྱུ་རེད་ད། འདི་བྱས་ཨ་ནི་གཞན་པ། འདི་འགྲོ་རེད་ད། དེ་ལ་གཞན་པ་ག་རེ་ཚིག་གཞན་པ་གང་ཡང་མི་འདུག་དེ་འདྲེར་ཏིས་ན་ར་ལམ་སང་དེ་ལྟོ་འུར་དེ་མུ་བ་ཅི་དེ་མ་གཏོར་ལ་གི་ངས་ཅང་ལ་ཤོར་ཡག་པོ་མ་ལ་གི་དེ་ངས། འདི་དེ་ལ་ད་དེ་སུ་གེ་དེ། ད་འདྲེར་ལ་དེ་ལ་ད་འདྲེར་གི་ག་དུས་ན་ད་ཚང་མ་ལ་ད་ག་ལ་ཡིག་ལ་གོ་ཡ་དེ་ལ་ཡིག་དེ་འདྲེར། ར། Always believe in yourself. འདྲེར་ལ་འོ་འདྲེར་ལ། ང་ལ་ལ་གོ་རེ། ཨ་ལེ། གང་ཟེར། ཨ་ནི་ད་རིང་གི་བརྙན་ཐུང་འདི་ག་འདྲས་བྱུང་ཟེར་རྣམ་པ་ཚོ། ད་རིང་ཡ་བི་ཌིའོ་འདི་ད་བཟོས་ཀྱི་འཆར་གཞི་འགྲོ་ད་འདི་དེ་གང་དགོས་བརྗོད་མ་རེད་ཡ། ཧོབ་མེད་ལ་བཟོས་རྒྱུ་རོ་རེད། ད་རེན་ཌམ་བི་ལོག་འགྲོ་རེད་ར། ཨ་ནི་ཡང་ལྟད་མོ་ཆེན་པོ་འགྲོ་བརྗོད་ར་ད། འདི་ཟེར་ཡ་ད། ཐེབས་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 འགྲོ་ཟེར་ད་ཡང་འདི་ཡག་པོ་འདུག་ཡ་འོ་འདི་ཡ། འདི་རོ་རེད། ལགས་སོ། ཨ་ནི་ད་དེ་རིང་ད་ང་ཚོ་ད་ད་གིན་བརྙན་ཐུང་འདི་གི་མགོ་ནས་ཅི་འདྲ་ད་ན་ཐབ་པོ་དེ་དོ། ཚང་མ་ག་རེ་ང་ཚོ་དགོང་དག་ཁ་ལག་ཟ་ཚར་རྗེས་ཀྱི་ཨ་ནི་ད་དེ་རིང་ཨ་འདྲེ་འདྲེར་གྱི་ལབ་ཡིན་འགྲོ་སོ་ཨ་འདྲེ་ཆིན་ཅོ་འདྲ་བོ་དང་ཨ་འདྲེ་ཅང་ཅར་དོ། ད་ང་ཚོ་དགོང་དག་ཁ་ལག་ཟ་ཚར་རྗེས་ཀྱི་ད་དེ་འདྲ་བོ་རེད། ད་ལས་ཀ་འདྲ་བོ་ད་དེ་རིང་ཉི་མ་གཅིག་ང་ཚོ་ག་རེ་བྱས་ཡོད་མེད་དོ་ཨ་འདྲེ་འདྲ་བོ་ཅིག་རེད། ལགས་སོ། ཨ་ནི་རྣམ་པ་ཚང་མ་ཨ་ནི་བརྙན་ཐུང་ཨ་ནི་སྤྲོ་པོ་བྱུང་བའི་རེ་བ་ཡོད། རྣམ་པ་ཚོ་མུ་མཐུད་ནས་ཨ་ནི་ང་ཚོ་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་ཅིག་ལབ་ཡིན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་ནད་མེད། ཨ་ནི་དེ་མཇུག་མ་བརྙན་ཐུང་ནང་ལ་ཨ་ནི་བསྐྱར་དུ་མཇལ་ཡོང་། ཨ་ནི་ད་ལྟའི་འདི་ལ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་ཨ་ནི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་ལ་བཱའི་བཱའི། ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།